གྲོགས་པོ་ཆུང་ཆུང་ཚོ། དེ་རིང་ངས་ཁྱེད་ཚོ་ཕྱི་རྒྱལ་གྱི་སྒྲུང་ཟིག་བཤད་དགོ། ཡག་པོ་ཉོན་ཨ། གནའ་སྔ་མོ་ཟིག་ག་ད་ས་ཆ་ཟིག་ན་ཕོ་བྲང་ཨ་རན་ཌ་ཟེར་རྒྱུ་ཟིག་ཡོད་ཟིག། ཕོ་བྲང་དེ་གི་ནང་ན་སྲས་མོ་ཨལ་ས་ཟེར་རྒྱུ་ཟིག་ར། དེ་གི་ནུ་མོ་ཆུང་ཆུང་ཟིག་ཨ་ན་ཟེར་རྒྱུ་ཟིག་གི་གཉིས་ཡོད་ཟིག། སྲས་མོ་ཆུང་ཆུང་གཉིས་ཀ། ཁོ་གཉིས་ཀ་ལོ་ཧ་ཅང་ཆུང་བའི་དུས་སྐབས་སུ་ཕན་ཚུན་གཅིག་གཅིག་ལ་ཧ་ཅང་གི་བརྩེ་བ་ཆེན་པོ་དེ་མོ་ཟིག་ཡིན་ཟིག། སྲས་མོ་ཨལ་ས་གིས་རང་གི་ལག་གི་སྟོབས་ཤུགས་ལ་བརྟེན་ནས་ཁ་བ་དང་འཁྱགས་རོམ་བཟོ་ཐུབ་ཟིག། འདི་ད་ཕོ་བྲང་ཨ་རན་ཌ་གི་ནང་གི་ཆེས་གསང་བ་དེ་ཡིན་ཟིག། ཞག་མ་གཅིག་ག་ད་སྲས་མོ་ཨལ་ས་དང་ཨ་ན་གཉིས་ཀྱིས། ཁོ་གཉིས་ཀྱིས་ཕོ་བྲང་གི་ཚོམས་ཆེན་དུ་ཁངས་དང་འཁྱགས་རོམ་གྱིས་གང་གི་བཞག་བཏང་ངས་ཁོ་གཉིས་ཀ་རྩེད་མོ་རྩེས་ཟིག། ཁོ་གཉིས་ཀ་རྩེད་མོ་རྩེ་གི་རྩེ་གི་སྲས་མོ་ཨལ་ས་གིས་རང་གི་ལག་པའི་སྟོབས་ཤུགས་ག་ཚོད་འཛིན་མ་ཐུབ་པ་སོང་བས་ཨ་ན་བརྒྱབ་བས་ཨ་ན་དྲན་པ་བརྒྱལ་སོང་ཟིག། ཡབ་རྒྱལ་པོ་ར་བཙུན་མོ་གཉིས་ཀྱིས་སྲས་མོ་ཨ་ན་དང་ཨལ་ས་ཁྲིད་ལས་རེམ་མ་རེམ་མ་ས་ཆ་དེ་གི་གཞི་བདག་ག་སྐད་ཆ་འདྲི་གི་སོང་ཟིག། སོང་རིས་ས་ཚོ་ད་གཞི་བདག་གིས། ཨོ། ད་ད་སང་གི་རིམ་པས་སྐྱོན་མེད་གི། སྟབས་ཡག་ནས་སྙིང་གི་ཐོག་མ་ཁུས་ཟིག། མགོ་གི་ཐོག་ཁུས་སོང་ཟིག། འདི་བཅོས་ཐབས་ཡོད་ནི་རེད། ཡིན་ན་ར། ད་སེམས་སྐྱོ་དགོས་ནི་གནས་ཚུལ་གཅིག་ག་ད་ནས་བཟུང་སྟེ་སྲས་མོ་ཨ་ན་གི་སྔོན་ཆད་གི་དོན་དག་ཚང་མ་ཡོངས་སུ་བརྗེད་འགྱོ་ནི་རེད། དེ་ཟེར་ཟིག། དེ་ནས་ད་ཨ་ན་གི་བདེ་འཇགས་དང་ཨལ་ས་གི་གསང་བ་དེ་དམ་པོ་ཡོང་རྒྱུ་ཆེད་ལ། ཕོ་བྲང་གི་ཕྱིའི་ར་སྐོར་མཐོན་པོར་བསྐོར་ནས་སྒོ་དམ་པོར་བཞག། ཕོ་བྲང་གི་ནང་ནས་ཨ་ན་དང་ཨལ་ས་གཉིས་ཀ་གཏན་དུ་མཉམ་གཅིག་ཏུ་རྩེད་མོ་རྩེ་རྒྱུ་མེད་ནོ་ཡེ་བཏང་ཟིག། སྲས་མོ་ཨལ་ས་དངངས་སྐྲག་སྐྱེས་ནོ་ར་འཇིགས་སྐྲག་སྐྱེས་ནོ་སྐབས་འདི་རང་གི་ལག་པའི་སྟོབས་ཤུགས་དེ་ཚོད་འཛིན་ཡེ་མི་ཐུབ་ཟིག། དེའི་སྟབས་ཀྱིས་ད་ཡབ་རྒྱལ་པོ་གིས་མི་དགེ་ལག་པའི་སྟོབས་ཤུགས་ཚོད་འཛིན་ཡེ་རྒྱུ་གི་ལག་ཤུབས་ཟིག་བྱིན་ཟིག། སྲས་མོ་ཨལ་ས་གིས་རང་གི་ནུ་མོ་བདེ་འཇགས་ཡོང་རྒྱུའི་ཆེད་ལ་ད་དུས་དེ་ནས་བཟུང་སྟེ་ཨ་ན་དང་མཉམ་དུ་རྩེད་མོ་རྩེ་རྒྱུ་ཡོངས་སུ་མཚམས་བཅད་བཏང་ཟིག། ཡབ་རྒྱལ་པོ་དང་བཙུན་མོ་གཉིས་ཀ་རྒྱ་མཚོའི་གླིང་བ་ལྟ་སྐོར་ར་སོང་སོང་ནས་སྟབས་མ་ལེགས་གྲུ་གཟིངས་བསྒྱུར་ནས་ཕྱིར་ར་ཕེབས་མ་ཐུབ་ཟིག། ཡིན་ན་ར། སྲས་མོ་ཨལ་ས་དང་ཨ་ན་གཉིས་མཉམ་དུ་གཏན་ནས་འཛོམས་མ་མྱོང་ཟིག། དེ་ཡིན་ནས་ད་ལོ་མང་བོ་ཟིག་འགོར་ནོ་གི་རྗེས་ནས་སྲས་མོ་ཨལ་ས་རྒྱལ་སར་འཁོར་ནས་རྒྱལ་སྟོན་ཡེ་རྒྱུ་གི་དུས་ཚོད་ལ་ཐོན་བཏང་ཟིག། ཉི་མ་དེ་ད་ཕོ་བྲང་གི་སྒོ་མོ་ཡངས་པོར་ཕྱེ་ནས་རྒྱལ་སྟོན་གི་སྟོན་མོ་ལ་ཕེབས་ནོ་གི་མྱི་བརྒྱ་སྟོང་མང་བོ་ཡོང་ཟིག། ཨལ་ས་གིས་རང་ནུས་ཅི་ཐུབ་ཀྱིས་རང་གི་ལག་གི་སྟོབས་ཤུགས་དེ་ཚོད་འཛིན་ཡས་ཟིག། མཛད་སྒོ་གི་ཐོག་ནས་ལྷོ་ཕྱོགས་རྒྱལ་ཁབ་ཀྱི་རྒྱལ་སྲས་ཡིན་ཟེར་ནས་མྱིང་ང་ཧན་ཟེར་ནས་ཞུ་ནི་ཟིག་གིས་སྲས་མོ་ཨ་ན་དང་མཉམ་དུ་ངོ་ཤེས་ནས་ཁོ་གཉིས་ཀྱིས་ཞབས་བྲོ་འཁྲབ། གླུ་དབྱངས་བླངས། དེས་མི་ཚད་ཁོ་གཉིས་ཀ་ཁྱིམ་གཞི་གཅིག་ནས་འདུག་རྒྱུ་ར་གཏན་འཁེལ་སོང་ཟིག། སྲས་མོ་ཨ་ན་གིས་ཨལ་ས་ལ། རྒྱལ་སྲས་ཧན་དང་ཁོ་གཉིས་ཀ་ཁྱིམ་གཞི་གཅིག་ནས་འདུག་རྒྱུ་གཏན་འཁེལ་བསྡད་ནོ་གནས་ཚུལ་འདི་ཡར་ཞུ་ཡེ་རིས་ཙ་ཚོ། སྲས་མོ་ཨལ་ས་རྩ་བ་ཉིད་ནས་མ་འཚུབ་ཟིག། དེས་མི་ཚད། ཨ་ན་གིས་རང་གི་ཨ་ཆེ་ལ་འདི་མོ་ཆེས་གསང་བ་ཟིག་ཡོད་ནོ་དེ་ཡོངས་སུ་བརྗེད་ལས་བསྡད་ནོ་སྟབས་ཀྱིས་ད། ཨལ་ས། ཁྱོད་ཆི་ཟིག་ག་འདུག་བསྡད་བཏང་ངས་ཕོ་བྲང་གི་ནང་ནས་ཁེར་རྐྱང་ང་འདུག་དགོ་ནི། ཆི་ཟིག་ག་འདུག་བསྡད་བཏང་ངས་ང་གཉིས་ཀ་མཉམ་དུ་འཛོམས་མི་ཆོག་ནི་རེད། ཁྱོད་ཆི་ཟིག་ག་སྐྲག་གོ་ནི། ཁྱོད་ཆི་ཟིག་ག་འཇིགས་གོ་ནི། དེ་ཟེར་ཞོར་ར་ཨལ་ས་གི་རྗེས་དེ་ལས་སོང་བའི་གཅིག་ཉབ་ནོ་ར། ཨལ་ས་གི་ལག་མགོ་གི་ལག་པའི་སྟོབས་ཤུགས་སྲུང་སྐྱོབ་ཡེད་རྒྱུ་གི་ལག་ཤུབས་ཕུད་བཏང་ཟིག། སྐབས་དེ་ཨལ་ས་ཁ་ཕྱིར་ར་འཁོར་རེ། ཁྱོད་སྡོད་དྲ། ཟེར་ནོ་ར། མི་དགེ་ལག་གི་སྟོབས་ཤུགས་ཤོར་ནས་འཁྱགས་རོམ་མདའ་འདྲ་འདྲ་ར་མདུང་འདྲ་འདྲ་ཏག་ཏག་ཤོར་ནས་མྱི་མང་གི་གསེབ་གང་ཡིན་སོ་ཟུག་སོང་ཟིག། བར་སྐབས་དེ་ད་ཚོམས་ཆེན་གི་ནང་གི་སྟོན་མོ་བ་ཚང་མ་འཇམ་ཐང་ངེར་གྱུར་ནོ་ར་ད། ཨ་རན་ད་གི་ཡུལ་མི་ཡོངས་སུ་རྫོགས་པ་གིས་ཕོ་བྲང་ཨ་རན་ད་གི་ནང་གི་གསང་བ་དེ་ཡོངས་སུ་ཤེས་སོང་ཟིག། བར་སྐབས་དེ་ད་སྲས་མོ་ཨལ་ས་བྱ་རྒྱུ་ལས་རྒྱུ་མེད་ལ་ ཕོ་བྲང་ནས་བྲོས་ནས་གངས་འདབས་བ་བུད་སོང་ཟིག། ཨལ་ས་གི་སེམས་མ་དངངས་སྐྲག་སྐྱེས་ནོ་སྟབས་གི་ད། དབྱར་ཟླ་6་པའི་ནང་ལ་ཕོ་བྲང་ཨོ་རེན་ཌ་ལ་སྐྱི་གཡའ་བའི་དགུན་གྱི་གྲང་ངར་ར་ཁངས་རླུང་གིས་མནན་བཏང་ཟིག། སྲས་མོ་ཨ་ན་སེམས་ཤིན་ཏུ་སྐྱོ་བའི་ངང་། ང་སོང་ནས་སྲས་མོ་ཨལ་ས་ཕྱིར་ར་ཁྲིད་ལས་ཡོང་ནོ་ཁོ་ཐག་ཡིན། ང་ཚོ་ཕོ་བྲང་འདི་སྔོན་ལྟར་གནས་ཐུབ་ནི་རེད། དེའི་བར་དུ་རྒྱལ་སྲས་ཧན་གྱིས་ཕོ་བྲང་ང་སྟངས་འཛིན་ཡེད་ལ། དེ་ཟེར་ཞོར་ར་རྟ་ཞོན་ནས་ཨལ་ས་གི་གཞུག་དེ་ལས་རྒྱུག་བཏང་ཟིག། ཨ་ན་གི་སྲས་མོ་ཨལ་ས་གི་རྗེས་དེད་ནས་རྒྱུག་གི་འགྱོ་གི་ནས་བར་སྐབས་བ་རྟ་འདྲོགས་ནས་མི་དགེ་ཁངས་ནང་ང་གཡུག་བཏང་ངས་རྟ་ཕྱིར་ར་ཕོ་བྲང་ང་བྲོས་སོང་ཟིག། ཡིན་ན་ར་སྟབས་ཡག་ནས་ཨ་ན་འཁྱགས་རོམ་གི་ཚོང་བ་ཞི་ལི་ཟིག་ག་མྱིང་ང་ཁི་རི་སི་ཊོ་ཧྥོ་ཟེར་རྒྱུ་ཟིག་ག་ཐུག་བཏང་ཟིག། ཁི་རི་སི་ཊོ་ཧྥོ་ལ་ད་ངོ་ཤ་བ་ཟིག་ག་མྱིང་ང་ཕོལ་སི་ཝེན་ཟེར་རྒྱུ་ཟིག་ཡོད་ཟིག། དེ་ནས་ཁི་ཆོ་གསུམ་པོ་མཉམ་གཅིག་ཏུ་འཛོམས་མས། སྲས་མོ་ཨལ་ས་བཙལ་གི་སོང་ཟིག། དེ་ནས་ཁི་ཆོ་སོང་སོང་ནོ་ར། ལམ་ཁ་ནས་ཁངས་གི་མྱི་ཟིག་ག་མྱིང་ང་ཨོ་ལིབ་ཟེར་རྒྱུ་ཟིག་ག་ཐུག་ཟིག། ཨོ་ལིབ་ཟེར་གོ་ནོ་དེས་སྲས་མོ་ཨལ་ས་གང་ན་བུད་ནི་ན་གསལ་བོ་ཤེས་ཟིག། སྐབས་དེ་སྲས་མོ་ཨ་ན་གི་རྟ་སྒ་སྟོང་ང་ཕྱིར་ར་ཕོ་བྲང་ང་ཐོན་བཏང་ནོ་རིག་གི། ཧན་ཟེར་གོ་ནོ་དེ་གིས། ཚང་མ་གིས་གསལ་བོ་བྱོས་ཉོན། སྲས་མོ་ཨ་ན་གཅིག་ནས་དཀའ་ངལ་ལ་འཕྲད་བཏང་ཟིག། ངས་རོགས་པ་ཆ་གཅིག་ཁྲིད་ལས་མོ་བཙལ་གི་འགྱོ་རྒྱུ། དེ་ཟེར་ནས་ལམ་མ་ལངས་ཡོད་སོང་ཟིག། ཡུལ་གི་ན་གངས་ཁྲོད་ན་ཨོ་ལིབ་གིས་སྲས་མོ་ཨ་ན་དང་ཁི་ཆོ་ཚང་མ་ཁྲིད་ལས། སྲས་མོ་ཨལ་ས་གི་རང་གི་ལག་གི་སྟོབས་ཤུགས་ཀྱིས་བསྐྲུན་ནས་འཁྱགས་རོམ་གི་ཕོ་བྲང་ཡ་མཚན་པ་ཟིག་ཡོད་ནོ་དེའི་ནང་ང་ཁྲིད་སོང་ཟིག། སྲས་མོ་ཨ་ན་གིས་སྲས་མོ་ཨལ་ས་མཐོང་བ་དང་། སྲས་མོ་ཨལ་ས། ད་ལྟ་ཕོ་བྲང་ཨོ་རེན་ཌ་འཁྱགས་རོམ་གི་དང་གྲང་རླུང་གི་ཡོག་ག་མནན་ནས་མྱི་ཚང་མ་འཁྱག་ཤི་ཐེབས་ནི་ཐེབས་ནི་རེད། ཁྱོད་ངེས་པར་དུ་ཕྱིར་ར་གྲོང་ཁྱེར་ར་ཕེབས་ནས་འདི་ཞི་གི་འཇུག་དགོ། དེ་ཟེར་ཟིག། སྲས་མོ་ཨལ་ས་གི་ཐུགས་ཨ། ད་ངས་འདི་ཆི་གི་ཞི་གི་འཇུག་དགོ་ནི། ད་གང་ལྟར་ཨ་ན་དང་གྲོང་ཁྱེར་ཨ་རན་ཌ་ང་དང་ཁ་ཐག་རིང་ས་ནས་བསྡད་ན་ཧ་ཅང་གི་བདེ་འཇགས་རེད་བསམ་ནས་རྩ་བ་ཉིད་ནས་ཕྱིར་ར་འགྱོ་རྒྱུ་ཁས་མ་བླངས་ཟིག། བར་སྐབས་དེ་སྤུན་གཉིས་ཀྱིས་ཡང་མུ་མཐུད་དུ་བཤད་གི་བཤད་གི་ཁ་རྩོད་ཤོར་སོང་ཟིག། དེའི་སྐབས་དེ་སྲས་མོ་ཨལ་ས་གི་ལག་པའི་སྟོབས་ཤུགས་ཤོར་ནས་སྲས་མོ་ཨ་ན་གི་སྙིང་ཁ་གས་སོང་ཟིག། ཡིན་ན་ར་སྲས་མོ་ཨ་ན་གིས་ད་རུང་བཟོ་མུ་མཐུད་དུ་ཨུ་ཚུགས་བརྒྱབ་ནས་བསྡད་ནས་མ་སོང་ཟིག། བར་སྐབས་དེ་ད་སྲས་མོ་ཨལ་ས་གིས་རང་གི་ལག་གི་སྟོབས་ཤུགས་ཀྱིས་ཁངས་གི་མྱི་རྒྱལ་པོ་ཆེ་ཅིག་བཟོས་ནས་ཁི་གཉིས་ཀ་ཕོ་བྲང་ནས་བདའ་བཏང་ཟིག། ཁི་གཉིས་ཀ་ཁངས་གི་གཡང་གཟར་དེ་ལས་བདེ་ཞིང་འཚམ་པའི་ངང་ཐར་སོང་ཟིག། ཡིན་ན་ར་སྟབས་མ་ལེགས་པ་ཅིག་ལ་ད། བལྟས་བལྟས་རིག་རིག་ག་ཨ་ན་གི་སྐྲ་ལ་ནི་ཚང་མ་དཀར་བོ་ཁངས་འདྲ་འདྲ་ཏག་ཏག་གི་ལོག་སོང་ཟིག། བར་སྐབས་དེ་ད་ཁི་རི་སི་ཕོ་གིས་ཨ་ན་ཁྲིད་ལས་གང་མགྱོགས་ངང་ས་ཆ་དེ་གི་གཞི་བདག་ཡོད་སོ་སོང་ཟིག། དེ་ནས་ད་གཞི་བདག་གིས། ད་སང་ད་བྱུང་གི་མ་འགྲིག་ཟིག། སྲས་མོ་ཨ་ན་གི་སྙིང་ཁ་གས་བསྡད་གི། ད་འདི་བྱ་ཐབས་གཅིག་མིན་ནི་ཡོད་ནི་མ་རེད། སྲས་མོ་ཨ་ན་ལ་བརྩེ་བ་ངོ་མ་སྤྲད་ཉིན་དེ་གི་ད་སྐྱོབ་ཐུབ་ནི་རེད། དེ་མ་གཏོགས་ད་དུས་ཚོད་ཐུང་ཐུང་ཉུར་ཉུར་གི་ནང་ང་ད་སྲས་མོ་ཨ་ན་འཁྱགས་རོམ་གི་ལོག་རྒྱུ་རེད། དེ་བཟོས་བཏང་ཟིག། དེ་ནས་ད་ཁི་ཆོའི་སེམས་མ། ཡ། ད་སྲས་མོ་ཨ་ན་ལ་བརྩེ་བ་ངོ་མ་སྤྲོད་མཁན་དེ་ད་ལྷོ་ཕྱོགས་རྒྱལ་ཁབ་ཀྱི་རྒྱལ་སྲས་ཧན་ཏ་ཡིན་རྒྱུ་རེད། དེ་བསམ་ནས་ཁི་ཆོ་ཚང་མ་གང་མགྱོགས་ངང་ཕོ་བྲང་ཨ་རན་ཌ་གི་ཕྱོགས་སུ་རྒྱུགས་ཟིག། ཧན་ཟེར་གོ་ནོ་དེས་དམག་མི་འབོར་ཆེན་ཟིག་ཁྱེར་རེ་སོང་བས། སྲས་མོ་ཨལ་ས་བཙན་ཁྲིད་ཡོང་ངེ་བསྡད་བཏང་ངས་ཕོ་བྲང་གི་ནང་ན་བཙོན་འཇུག་ཡེ་བཞག་ཟིག། ཨ་ན་གིས་དེ་གང་ང་ཅིག་ཤེས་ཀྱི། ཕོ་བྲང་ང་ཐོན་མ་ཐག་ཏུ། རྒྱལ་སྲས་ཧན། ངའི་སྲོག་སྐྱོབ་རོགས། ངའི་སྲོག་སྐྱོབ་རོགས། དེ་ཟེར་ཟིག་ར་ཧན་ཟེར་གོ་ནོ་འདི་གིས་སྔོན་མ་ནས་ཕོ་བྲང་ནས་ཨ་ན་དང་ཨལ་ས་གཉིས་ཀ་རྒྱང་འབུད་བཏང་བཏང་ངས། ཁིར་གིས་རྒྱལ་སྲིད་འཛིན་རྒྱུ་གི་བསམ་ངན་འཆང་གི་སྡོད་ནོ་སྟབས་གི་ད་ཨ་ན་ཁ་ཡ་མ་ཡེ་ཟིག། སྐབས་དེ་ད་སྲས་མོ་ཨ་ན་གི་ལུས་སྟོབས་ཡོངས་སུ་ཞན་ནས་འཁྱར་རེ་འཁྱུར་རེ་ཟིག་གི་ལོག་སོང་ཟིག། ཨོ་ལི་བི་གིས་སྒེའུ་ཁུང་ནང་ནས་གཅིག་བལྟས་རིས་ཚ་ཚོ་ད། ཕོ་བྲང་དང་བར་ཐག་རིང་བའི་སར་ཟིག་ན། ཁུ་རིས་ཕོར་ད་ཤ་བ་ཕོལ་སེ་ཝིན་གཉིས་ཕོ་བྲང་གི་ཕྱོགས་སུ་རྒྱུག་ཡོང་གོ་ནོ་རིག་ཟིག། དེ་ནས་ད་ཁང་གི་མྱི་ཨོ་ལི་ཝར་མནའ་མ་བཏང་ངས། ཨ་ན་ཨ་ན། རེམ་མ་རེམ་མ་ཡར་ར་ལོངས། ཁྱོད་ངོ་མ་བརྩེ་བ་དངོས་སུ་ཡོད་མཁན་དེ་ད་ཁུ་རིས་ཕོར་མོ། ཁིར་གེ་ཧ་གི་ན་ཡོང་གི་ད་གོ། ཁྱོད་རེམ་མ་ཡར་ར་ལངས་ངས་ཁིར་གི་ཕྱོགས་སུ་འགྱོ་གང་ཐུབ་བྱོས། དེ་ཟེར་རི་ཚ་ཚོ་ད་ཨ་ན་ཡར་ར་ལངས་ནས་རང་ནུས་ཅི་ཐུབ་གི་འཁྱར་རེ་འཁྱོར་རེ་ཕོ་བྲང་ནས་ལྟག་ག་ཐོན་ནས་ཁུ་རིས་ཕོར་གི་ཕྱོགས་ས་སོང་ཟིག། སྐབས་དེ་ད་སྲས་མོ་ཨ་ས་ར་བཙོན་ཁང་གི་ནང་ནས་ཐར་ཐབས་ཡེད་ཟིག་ར། ཧན་ཟེར་གོ་ནོ་དེ་གི་རྗེས་དེད་བཏང་ཡོང་ནས། སྲས་མོ་ཨ་ས། ཁྱོའི་ལག་གི་སྟོབས་ཤུགས་གི་སྲས་མོ་ཨ་ན་གི་སྙིང་ཁ་ཁོས་ཐལ། ངས་མིར་གེ་མྱུར་སྐྱོབ་ཡེད་ནས་ར་སྐྱོབ་མ་ཐུབ་ཐལ། དེ་ཟེར་ནས་རྫུན་བཤད་ཟིག། སྲས་མོ་ཨ་ས་སེམས་ཤིན་ཏུ་སྐྱོ་བའི་ངང་བུ་མོ་ཁང་གི་ནང་བཙུགས་ནས་ངུས་ཟིག། དེ་དང་བར་ཐག་མི་རིང་བའི་ས་ན་སྲས་མོ་ཨ་ན་འཁྱར་རེ་འཁྱོར་རེ་ཡོང་གོ་ནོ། མིར་གི་རྣ་ལམ་ནས་ཧན་ཟེར་གོ་ནོ་དེས་སྐད་ཆ་བཤད་གོ་ནོ་གོ་བཏང་ཟིག། སུ་ར་འཁོར་ཡག་ཅིག་བལྟས་རེ། ཧན་ཟེར་གོ་ནོ་དེས་ཀྱི་རིང་ཟིག་བཤད་རེ། རང་གི་ཨ་ཆེ་རྒྱག་རྩིས་ཡེད་གོ་ནོ་རིག་བཏང་ཟིག། དེ་ནས་སྲས་མོ་ཨ་ན་གི་རང་ཉིད་བློས་བཏང་བཏང་ངས། མཆོང་ཐེངས་གཅིག་གི་སྲས་མོ་ཨ་ས་དང་ཧན་གཉིས་གི་བར་ར་བུད། ལག་པ་ཡར་ར་མནའ་མ་གཅིག་བཀྱགས་ཡེ་སྡོད་ཟེར་ནོ་ར་སྐད་ཅིག་དེ་ཉིད་ལ་སྲས་མོ་ཨ་ན་འཁྱག་རོམ་དུ་འགྱུར་སོང་ཟིག། ཧན་གི་གྲི་ཤོར་རེ་སོང་བས་འཁྱག་རོམ་གི་ཐོག་ག་གཅིག་ཁོས་ནོ་ར་གྲི་རིང་དེ་དམ་པ་དུམ་བུ་གི་ལོག་སོང་ཟིག། སྲས་མོ་ཨ་ས་གི་ཡར་ར་ལངས་ནས་འཁྱག་རོམ་མ་གྱུར་རེ་སྡོད་ནོ་གི་རང་གི་ནུ་མོ་འཐམས་མས་སེམས་ཤིན་ཏུ་སྐྱོ་བའི་ངང་ངུས་ཟིག། དུས་ཡུན་གང་འཚམ་ཟིག་ནས་ད། སྲས་མོ་ཨ་ས་གི་ལག་གི་ནང་ཕྱོགས་བ་དྲོད་ཤ་ཟིག་རྒྱས་ཡོད་ལོང་ཟིག། གཅིག་བལྟས་རེ་ཚ་ཚོ་ད་ཨ་ན་ཕྱིར་ར་གསོན་བཏང་ཟིག། དེ་དང་བར་ཐག་ཉེ་བའི་སར་དུ་ན་ཨོ་ལི་ཝར་མནའ་མ་བཏང་ངས། རེད་རེད་རེད། གཞི་བདག་གི་བཤད་ན་བརྩེ་བ་ངོ་མ་ཡོད་མཁན་དེ་གི་ད་ཨ་ན་སྐྱོབ་ཐུབ་ནི་རེད་ཟེར་གོ་ནོ། སྲས་མོ་ཨ་ས་སྲས་མོ་ཨ་ན་ལ་བརྩེ་བ་དངོས་སུ་ཡོད་བཏང་ནོ་ཁོ་གི་ད་སྐྱབས་བཏང་ཟིག་མོ། དེ་ཟེར་ནས་མནའ་མ་བཏང་གོ་ཟིག། སྲས་མོ་ཨ་ས་གི་རང་གི་ནུ་མོ་བསྐྱབས་པས་མ་ཚད། གྲོང་ཁྱེར་ཨ་རིན་ཌ་ལ་དབྱར་ཟླ་6་གི་དྲོད་ཁུལ་དེ་ཡང་བསྐྱལ་ཡེ་ཐོན་བཏང་ཟིག། དུས་དེ་ནས་བཟུང་སྟེ་ཕོ་བྲང་ཨོ་རིན་ཌ་གི་སྒོ་མོ་ཡངས་པོར་ཕྱེས་ནས་འབངས་མི་ཚང་མ་བདེ་ཞིང་སྐྱིད་པའི་ངང་བསྡད་བཏང་ཟིག།